བཀྲ་ཤིས་བདེ་ལེགས། ནས་ད་རིང་ངས་ཞུ་ཡ་གཅིག་ལ། ངས་ད་ལྟ་ཝེབ་སའིཊ་ཆུང་ཆུང་ཅིག་བཟོ་བསྡད་ཡོད། འདི་ནང་ལོགས་ལ་ནས་ད་འདི་ལ་ད་ང་རང་འཆར་གཞི་མང་པོ་ཡོད། ནས་ད་ལྟ་འདི་ནང་ལོགས་ནས་གཅིག་འདི་ག་རེ་ཟེར་ན། དཔེ་ཆ་འདི་ཚོ་ཨ་ནི་ཌའུན་ལོཌ་བྱེད་ས་ཅིག་བཟོ་བསམ་སོང་། ཨ་ནི་ད་ལྟ་གཞི་ནས་འགོ་བཙུགས་ཚར་ཟིན་ཡོད་དུས། ད་ལྟ་དཔེ་ཆ་མང་པོ་གང་ཡང་མེད། དེ་ད་ལྟ་གསུམ་འདུག་ད་ལྟ་བཀྲ་ཤིས་བརྒྱད་པ། སྒྲོལ་མའི་བསྟོད་པ། ཨ་ནི་བར་ཆད་ལམ་སེལ་ཟེར་ནས་འདི་གསུམ་བཞག་ཡོད། དཔེར་ན་ཆ་བཞག་པ་ཡིན་ན་ངས་འདི་བར་ཆད་ལམ་སེལ་ཟེར་འདི་ལ་མནན་པ་ཡིན་ན། འོ་དེ་འདྲའི་འདྲ་བོ་ཞིག་ཤར་གྱི་རེད། འདི་དེ་PDFརེད། PDFདེ་དཔེ་གཟུགས་ལ་ཡོད་རེད། དཔེ་གཟུགས་དེ་ངས་ད་དེ་བེད་སྤྱོད་ག་པར་བཏང་ན་འགྲིག་གི་འདུག་ཡིན་ནའི་དམིགས་བསལ་ངས་དེ་ཡང་ན་ཀམ་པིའུ་ཊར་སི་ཀི་རིན་ལ་བྱས། ཡང་ན་དེང་སང་ག་རེ་ཟེར་ན་ཕར་ཚུར་ཕེབས་དུས་སྒང་ལ་ཨ་ནི་ཨའི་པེཌ་བསྣམས་མཁན་མང་པོ་འདུག་ཨའི་པེཌ་དང་གཞན་པ་ཊེབ་ལེཊ་དེ་ཚོ་འདི་ལ་གཟིགས་ཡ་དཔེ་སྟབས་བདེ་བོ་ཆགས་ཡ་གི་ཨ་ནི་དེ་འདྲས་ཀྱི་བསམ་བློ་གི་ངས་དེ་འདྲས་ཞིག་བཟོས་ཡིན། དཔེར་ན་ཆ་བཞག་ན་འདི་PDFདེ་ངས་ཕུལ་སི་ཀི་རིན་བྱས་པ་ཡིན་ན་དེ་འདྲ་འདྲ་བོ་ཞིག་རེད། འོ་དེ་ད་ནེག་སི་བྱས་ན་དེ་འདྲ་བྱས། ཨ་ནི་ཡང་ནེག་སི་དེ་འདྲ་ཞིག་ཊེབ་ལེཊ་ལ་ཡང་ན་ཨའི་པེཌ་དེ་ཚོ་ལ་ཡོད་ན་ཡར་མར་བཏང་ཡ་ཡོད་རེད། འདུག་བྱས་ཨ་ནི་དེ་འདྲ་ཞིག་ཀློག་ཡ་ཡོད་རེད་བ། དཔེར་ན་ཆ་བཞག་པ་ན་དེ་འདྲའི་ཞིག་དེའི་སྒོ་ནས་འདུག་བྱས་ནས་ག་ལེ་ག་ལེ་ཞིག་མར་འགྲོ་ཡ་ཡོད་རེད་བ། འོ་དེ་འདྲའི་ཞིག་ད་དམིགས་བསལ་གྱི་ད་ཌི་ཇི་ཊལ་ང་ཚོ་ལབ་ཀྱི་ཡོད་རེད་བ། ཌི་ཇི་ཊལ་དཔེ་ཆ་འདྲ་བོ་རེད། ཨ་ནི་དེ་འདུག་ཟེར་དེ་ལ་ཌའུན་ལོཌ་བ་ཊན་ཅིག་ཡོད་རེད། Download this file ལབ་ཞིག་སླེབས་ཀྱི་འདུག་འོ་དེ་ལ་མནན་བཞག་པ་ཡིན་ན་ཌའུན་ལོཌ་ཆགས་ཀྱི་རེད། ཨ་ནི་སོ་སོའི་ཀམ་པིའུ་ཊར་ནང་ལོགས་ལ་སེབ་ཆགས་འགྲོ་གི་རེད། ད་སོ་སོའི་བྷྲའུ་ཟར་ཁག་ཁག་ཡོད་རེད། དེ་ད་ལྟ་འདི་གུ་གལ་ཁོ་རོམ་རེད་འདུག་བ། འདི་ལ་ཌའུན་ལོཌ་ཞིག་སླེབས་འདུག་ཁ་ཤས་ལ་ཡང་འདི་སླེབས་ཀྱི་རེད། ད་ལྟ་འདི་མའི་ཁོ་རོ་སོཕ་ཊི་ཨེཇ་ལབ་ཡིན་འདུག་ངས་འདི་ལ་དེ་འདྲ་ཞིག་སླེབས་ཀྱི་འདུག་འདི་ལ་ཌའུན་ལོཌ་སླེབས་མི་འདུག་འདི་ལ་སེབ་ལབ་ཞིག་འདུག་འོ་འདི་རེད། སེབ་ལ་མནན་པ་ཡིན་ན་ཨ་ནི་དེ་འདྲའི་མིང་བྲིས་ས་ཞིག་སླེབས་ཀྱི་རེད། ཨ་ནི་འདི་ལ་སེབ་བྱས་བཞག་རེད། འདུག་སེ་བྱས་ནས་ཨ་ནི་སོ་སོའི་ཀམ་པིའུ་ཊར་ནང་ལོགས་ལ་ཡིན་ན་རེད། ཨའི་པེཌ་འདྲ་བོ་ལ་ཡང་འདུག་སེ་བྱས་ཀློག་ཡ་འདུག་དེ་འདྲའི་ག་ལེ་ག་ལེ་འདུག་སེ་འགྲོ། འོ་དེ་འདྲའི་ཀློག་ཡ་ཞིག་འདུག་འོ་དེ་དེ་འདྲའི་ཞིག་བཟོ་བསམ་སོང་ཨ། ཨ་ནི་དེ་འདི་ནང་ལོགས་ལ་ཡོད། འདི་ཝེབ་སའིཊ་ནང་ལོགས་ལ། ད་ལྟ་འདི་གསུམ་མ་ཞིག་མི་འདུག་བཀྲ་ཤིས་བརྒྱད་པ། སྒྲོལ་མའི་བསྟོད་པ། བར་ཆད་ལམ་སེལ་ལ་དང་དེ་གཅིག་པོ་ཡོད། ད་དུས་ཚོད་ཡོད་དུས་སྒང་ངས་ནི་ད་དུང་དེ་ལས་མང་བ་ཨ་ནི་དེ་ལ་ཨབ་ལོཌ་བྱས་ནས་བཞག་གོ། ཨ་ནི་ཁྱེད་རྣམ་པ་གཟིགས་གཟིགས་ཀྱི་གནང་ན་ཨ་ནི་གསར་པ་དཔེ་ཆ་གསར་པ་གསར་པ་དེ་འདྲའི་ཌའུན་ལོཌ་བྱས་ཆོག་ཆོག་དེ་འདྲའི་ཡོད་རེད། འོ་འདི་ལ་ད་ཁྱེད་པ་སི་ཝར་ཌི་དང་ཨ་ནི་ཡང་ན་སའིན་ཨབ་བྱེད་དགོས་ཡ་དང་དེ་འདྲ་གང་ཡང་མེད། ད་ག་མནན་བཞག་ན་ཨ་ནི་ཁོ་རང་ཌའུན་ལོཌ་བྱས་ཤར་རྒྱག་ཌའུན་ལོཌ་བྱས་ཡོད་རེད། ཕི་རི་རེད། Free of cost རེད། རིན་མེད། འོ་དེ་བྱེད་དུས་ཨ་ནི་དེ་ཅིག་ཞུ་བསམ་སོང་ད་རིང་། ཨ་ནི་དེ་ག་ཅིག་ཝེབ་སའིཊ་གི་ལིང་དེ་ངའི་ཌི་སི་ཀི་རིབ་ཤན་ལ་ཡུ་ཊུབ་གི་འོག་ལ་ཌི་སི་ཀི་རིབ་ཤན་སེག་ཤན་ཞིག་ཡོད་རེད་བ། འདི་ནང་ལོགས་ལ་བླུགས་བཞག་གོ། འོ་ད་ག་རང་ཡིན། འོ་ཐུགས་རྗེ་ཆེ།